རེད། ཨ་ནི་དེ་རིང་ཡང་ང་ཚོ་རློན་ཚལ་འདི་མུ་མཐུད་ནས་འགྲོ་གི་ད། ད་དེ་རིང་རློན་ཚལ་དེ་ང་ཚོ་མཉམ་དུ་ཀློག་གི་ད། ཆེན་པོ་བཟོ། ཆེན་པོ་བཟོ་ར། ལོ་འདི་ས་ར་ད། 哪一天都可以。哪一天都可以。哪一天 ལབ་ན་ any day ལབ་ར། ད་ཉི་མ་ག་དུས་ཡིན་ན་ལ། 都可以 ལབ་ན་འགྲིག་གི་རེད་ལབ། 哪一天都可以 ལབ་ན་ཉི་མ་ག་དུས་ཡིན་ན་འགྲིག་གི་རེད་ལབ་ར། དཔེར་ན། ང་ཚོ་ག་དུས་ཁ་ལག་ཟ་ག་འགྲོ་ག་ལབ་ན། སང་ཉིན་འགྲོ་ག་གནངས་ཉིན་འགྲོ་ག། 哪一天都可以。 ག་དུས་འགྲོ་ན་འགྲིག་གི་རེད་ལབ་ཡ་ཆུ་ར། འོ་དེ་འདྲའི་སྐོར་ཉི་མ་ག་དུས་འགྲོ་ན་འགྲིག་གི་རེད་ལབ་ཡ་ཆུ་ར། 哪一天都可以。 དེ་མ་གཞི་དེ་དྲི་བ་གི་ཚིག་མ་རེད། ཁོ་དེ་དྲི་ཡ་ནོར་འདུག་དྲི་བ་གི་ཚིག་མ་རེད་ད། 哪一天都可以。 你一个人来吗？你一个人来吗？你一个人来吗？ 你 ལབ་ན་ཁྱེད་རང་རེད་བ། 一个 ལབ་ན་གཅིག་ལ་གོ་དགོས། 人 ལབ་ན་མི་རེད་བ། མི། ད་一个人 ལབ་ན་མི་གཅིག། 来 ལབ་ན་སླེབས་པ་རེད་བ། 吗 ལབ་ན་དྲི་བ་རེད། 你一个人来吗 ལབ་ན་ཁྱེད་རང་གཅིག་པོ་སླེབས་ཡིན་པས། ཁྱེད་རང་མི་གཅིག་པོ་སླེབས་ཡིན་པས་ལབ་ཡ་དེ་རེད། 你 ལབ་ན་ཁྱེད་རང་། 一个 ལབ་ན་གཅིག། 人 ལབ་ན་མི། 来 ལབ་ན་སླེབས་པ། 吗 ལབ་ན་དྲི་བ། ཁྱེད་རང་མི་གཅིག་པོ་སླེབས་ཡིན་པས། ད་ཁྱེད་རང་རྡོག་རྡོག་ཁ་ཤས་ལ་ཁྱེད་རང་གཅིག་པོ་སླེབས་ཡིན་པས་ལབ། 你没有问题吗？你没有问题吗？ 你 ལབ་ན་ཁྱེད་རང་རེད། 没有 ལབ་ན་མེད་པ། 问题 ལབ་ན་གཅིག་ལ་ང་ཚོ་འདི་རེད། དྲི་བ་ལ་གོ་དགོས་ར། གཅིག་ལ་རྣམ་དག་རོ་གོ་དགོས་ར། 吗 ལབ་ན་དྲི་བ། 你没有问题吗 ལབ་ན་ད་ཁྱེད་རང་རྣམ་དག་ཡོད་མ་ར། འོ་མེད་ན་གཅིག་ལ་你没有问题吗 ལབ་ན་ཁྱོད་ལ་དྲི་བ་མེད་པས་གོ་སོང་ས། གཅིག་ལ་དྲི་བ་ལ་གོ་ར། གཅིག་ལ་གནད་དོན། གོ་སོང་ས། 你没有问题吗？ དཔེར་ན། མི་གཅིག་གཅིག་པོ་དགོང་དག་ལ་ཨ་ནི་འགྲོ་གི་ཡོད་ན། ང་ཚོ་སྐྱེལ་ག་འགྲོ་ག་ལབ་རེད། སྐྱེལ་ག་འགྲོ་མི་དགོས། ཨ་ནི། 你没有问题，你一个人没有问题吗？ ཁྱོད་གཅིག་པོ་གང་ཡོད་མ་ར་ལབ་འགྲོ་ཡ། ཨ་ནི་ལ་ཕི་སི་ད་ན་འགྲིག་གོ། 你没有问题吗？ 明天有空吗？ 明天有空吗？ 明天 ལབ་ན་སང་ཉིན་རེད་བ། 有 ལབ་ན་ཡོད་པ། 空 ལབ་ན་སྟོང་པ། 吗 ལབ་ན་དྲི་བ། 明天有空吗？ སང་ཉིན་དུས་ཚོད་སྟོང་པ་ཡིན་པས། ད་འདི་空 ལབ་ཀྱི་སྟོ་དེ་ཕིན་ཕ་ཤི་空吗 ཡིན་ཟེར་རོ། 空 འདི་空 རེད་ད། འདི་空 ལབ་མ་ལབ་འོ་འདི་ཡང་འདི་ཡོ། 明天 ན་སང་ཉིན། 有空吗 ལབ་ན་སང་ཉིན་ཁང་པ་ཡོད་པས། སང་ཉིན་དུས་ཚོད་ཡོད་པས་ལབ། 明天有空吗？ ད་ང་ཚོ་དུས་ཚོད་ཀྱི་ཡི་གེ་དེ་སྦྱངས་ཚར་རོ། 时间。 明天有时间吗？ སང་ཉིན་དུས་ཚོད་ཡོད་པས། 明天有空吗？ སང་ཉིན་སྟོང་པ་ཡིན་པས། དུས་ཚོད་ག་ལ་རེད། སང་ཉིན་དུས་ཚོད་ཡོད་པས་ལབ་འགོ་ཚུགས་ད། 明天 ལབ་ན་སང་ཉིན། 有 ལབ་ན་ཡོད་པ། 空 ལབ་ན་སྟོང་པ། 吗 ལབ་ན་དྲི་བ། 明天有空吗？ སང་ཉིན་སྟོང་པ་ཡིན་པས། དུས་ཚོད་སང་ཉིན་དུས་ཚོད་ཡོད་པས་ལབ། 你在跟我开玩笑吧？你在跟我开玩笑吧？你在跟我开玩笑吧？ 你 ལབ་ན་ཁྱོད་ལ། 在 ལ་ཡོད་པ། 跟我 ལབ་ན་ང་ལ་ལབ་ར། 跟 ལ་ཁྱེད་ཁ་ས་ཤང་ཚན་པ་ཨིན་ཇི་ཐོག་ནས་གཅིག་ལ་ with དང་བོད་ཡིག་ཐོག་ནས་ལ་ར་བ། 跟我开玩笑 ལ་ཇོ་ལངས་པ། རྩེད་མོ་རྩེ་བ། 吧 ལབ་ན་ཁྱོད་ང་ལ་རྩེད་མོ་རྩེ་གི་ཡོད་པ་ལབ་འགྲོ་ཡ། 你在跟我开玩笑吧？ ཁྱེད་རང་ང་ལ་རྩེད་མོ་རྩེ་གི་ཡོད་པ་ལབ་འགྲོ། 你在跟我开玩笑吧？你在跟我开玩笑，开玩笑 ལབ་ཁྱེད་དེ་ལ་རྩེད་མོ་རྩེ་བ། ད་མི་གཅིག་ལ་ཨ་ཆང་མགོ་ཆེན་པོ་སྤེལ་དུ་ལ་མི་དེ་ཁོང་ཁྲོ་ཟ་ར། ཨ་开玩笑 ད་རྩེད་མོ་རྩེ་ཡི་རྩེད་མོ་རྩེ་ཡི་ལབ་འགྲོ་ཡ། 你在跟我开玩笑吧？马上回来，马上回来，马上 ལབ་ན་མགྱོགས་པ་ལབ། ལམ་སང་ལབ་ར། 回来 ལབ་ན་ཚུར་ལོག་པ། 马上回来 ལབ་ན་ད་མགྱོགས་པ་ཚུར་ལོག་པ་ལ་གོ་དགོས། 马上 ལབ་ན་མགྱོགས་པ་དཔེ་མགྱོགས་པ་ལ་གོ་དགོས་ད། 回来 ལབ་ན་ཚུར་ལོག་སླེབས་པ། 马上回来。信不信由你། 信不信由你། ད་信ལབ་ཟེར་ན་ཡིད་ཆེས་འགྲོ་ར། 不信ལབ་ཡིད་ཆེས་མེད་པ། 由你ལབ་ཟེར་ན་由ལ་རག་ལས་པ། ད་信不信由你ལབ་ཟེར་ན་ཡིད་ཆེས་མ་ཆེས་ཁྱེད་རང་རག་ལས་ཀྱི་རེད་ལོ། 信ལབ་ཟེར་ན་མ་གཞི་ཡི་གེ་ལ་གོ་དགོས་རེད། ང་ཚོ་འཕྲིན་ཡིག་ཡོད། མི་གཅིག་ལ་འཕྲིན་ཡིག་བསྐུར་གི་ཡོད། དེ་ལ་གོ་དགོས་རེད། གཅིག་ལ་ཡིད་ཆེས་ལ་གོ་དགོས་རེད། 信། 不信ལབ་ཟེར་ན་ཡིད་ཆེས་མེད་པ། 由你ལབ་ཟེར་ན་ཁྱེད་རང་རག་ལས་ཀྱི་རེད། 信不信由你ལབ་ཟེར་ན་ཡིད་ཆེས་མ་ཆེས་ཁྱེད་རང་རག་ལས་ཀྱི་རེད་ལོ། 下次会更好། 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 下次ལབ་ཟེར་ན་རྗེས་མ་ལོ། Next one རྗེས་མ། 会ལབ་ཟེར་ན་will ཡོང་གི་རེད་ལོ། ད་will མ་འོངས་པ་ཞུ་དགོས། 下次会更ལབ་ཟེར་ན་དེ་ལས་ལྷག། 好ལབ་ཟེར་ན་ཡག་པོ། 下次会更好ལ་རྗེས་མ་དེ་ལས་ཡག་དེ་ལས་ཡག་འགྲོ་གི་རེད་ལོ། 下次ལབ་ཟེར་ན་རྗེས་མ། 会ལབ་ཟེར་ན་ཡོང་གི་རེད་ལོ། མ་འོངས་པ་ཞུ་དགོས། will ལབ་དུས་ཨིན་ཇི་ཐོག་ནས། 下次会更好དེ་ལས་ཡག་ལོ། ད་དུ་དུ་ཁ་ལབ་ཟེར་ན་རྗེས་མ་དེ་ལས་ཡག་འགྲོ་གི་རེད་ལོ། ཐུགས་སེ། ད་ལྟ་རང་རྒྱ་ཡིག་སྦྱང་དགོས་ར། རྒྱ་ཡིག་སྦྱང་དུས་སྐབས་སུ་ལ་ད་ལྟ་ཡག་པོ་ཤེས་དགོས་ར། ཨ་ནི་དེ་ལས་ཡག་རུ་འགྲོ་གི་རེད་ན། 下次会更好། 会更好། 更好ལབ་ཟེར་ན་ཡག་རུ་better ལོ་ར། ཡག་འགྲོ་གི་རེད་ལོ། 本性难移། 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 ད་འདི་ཚིག་བཞི་དེ་ག་རེ་ཞུ་བ་ལ་སོ་སོ་གཤིས་ཀ་ཆེ་ར། དེ་འགྱུར་བ་བཏང་ཡ་ལ་དཔེ་དཀའ་ལས་ཡོད་རེད་ལོ། 本性难移། ཆུང་ཆུང་སྒང་ནས་གཤིས་ཀ་ཆེ་ཡོད་ར། དེ་འགྱུར་བ་བཏང་ཡ་ལ་དཔེ་དཀའ་ལས་ཡོད་རེད་ལོ། 本性难移། དེ་ད་རང་གཤིས་ཀྱི་དཀའ་ལས་ཅི་ར། འོ་དེ་ལ་གོ་དགོས། ད་དགོངས་དག། 本性难移。有话直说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 。有话ལ་སྐད་ཆ་ཡོད་པས་ན། 直说ལ་ཁ་ཐུག་ཁ་ཐུག་བཤད་ལོ། 有话直说ལབ་ཟེར་ན་སྐད་ཆ་ག་རེ་ཡོད་ན་ཁ་ཐུག་ཁ་ཐུག་བཤད་ལོ། ད་本性难移ལབ་དང་有话直说ལབ་ཟེར་ན་སྔ་མ་ངས་ཤོག་གུ་སྒང་ལ་ཡི་གེ་བྲིས་ནས་བཀླགས་ཚར་རེད། 本性难移རང་གཤིས་འགྱུར་དཀའ་ལས་ཁག་པོ་ཡོད་པ། 有话直说ལབ་ཟེར་ན་སྐད་ཆ་ཁ་ཐུག་ཁ་ཐུག་བཤད་ལབ་ཡ་ཆུ་ར། འོ་དེ་ལ་གོ་དགོས། དགོངས་དག་ད་མང་པོ་ཞིག་ལས་འདུག་གོ། 可以保存吗？可以保存吗？可以ལབ་ཟེར་ན་འགྲིག་གི་འགྲིག་པ་རེད་བ། ཆོག་པ། 保存ལབ་ཟེར་ན་ང་ཚོ་ཉར་བ་ཉར་ཚགས་བྱེད་པ། 吗ལབ་ཟེར་ན་དྲི་བ་རེད། ད་ཉར་ཚགས་བྱེད་ན་འགྲིག་གི་རེད་པས་ལོ། 可以保存吗？可以ལབ་ཟེར་ན་ཆོག་པ་འགྲིག་པ། 保存ལབ་ཟེར་ན་སེབ་བྱེད་པ་དང་ང་ཚོ་ཉར་ཚགས་བྱེད་པ་རེད་བ། 吗ལབ་ཟེར་ན་དྲི་བ། 可以保存吗ལབ་ཟེར་ན་ཉར་ཚགས་བྱེད་ན་འགྲིག་གི་རེད་པས་ལོ། འདི་དག་ཉར་ཚགས་བྱས་ན་ཆོག་གམ་ལབ་དེ་རེད། 别挑剔了。别挑剔了。别挑剔了。别ལབ་ཟེར་ན་མ་བྱེད་ལ། 不要དང་གཅིག་པ་རེད། 挑剔ལབ་མཁན་དེ་ད་ང་ཚོ་དཔེ་འདྲ་བཞག་ན། ང་ཚོ་fried rice འདྲ་ཟ་གི་ཡོད་ན། ང་ཚོ་འབྲས་སྔོ་མ་འདྲ་ཟ་གི་ཡོད་ན། དེ་ནང་ལ་ཁ་ཤས་ཀྱིས་བཙོང་ཟ་ཡིན་ད་ཕར་གདམ་ག་རོ་ཆུ་ར། འོ་དེ་挑剔ལ་སྐྱོན་བཏང་པ། 别挑剔了ལ་སྐྱོན་མ་བཏང་ལོ། ད་སྐྱོན་ཡ་ར་ང་ཚོ་མིག་སྐྱོན། 别挑剔了。别指望我。别指望我。别ལབ་མཁན་དེ་གཅིག་པ་རེད་ད། མ་བྱེད་ལོ། 指望ལབ་ཟེར་ན་ད་རེ་བ་འགྲོ་ར། 我ལབ་ཟེར་ང་། 别指望我ལབ་ཟེར་ད་ང་ལ་རེ་བ་མ་བྱེད་ལོ་ད། 别指望我。别指望我。ཁ་ཤས་འདི་ལབ་ད། ད་ལྟ་ངས་ཁོ་ལ་ཡག་པོ་བྱེད་ན་རྗེས་མ་ཁོ་ང་ཡག་པོ་བྱེད་ཀྱི་རེད་ལབ་འགྲོ་ཡ། ད་别指望我ལ་ང་ལ་ད་རེ་བ་མ་རྒྱག་ལབ་འགྲོ་ཡ་ར། འོ་འདི་འདྲ་ཅིག་ལ་ཕི་ད་ན་འགྲིག་གོ། ཡང་བསྐྱར་ག་ལེ་ག་ལེ་ཅིག་ཀློག་གི་ད། 哪一天都可以。哪一天都可以。你一个人来吗？你一个人来吗？你没有问题吗？你没有问题吗？明天有空吗？明天有空吗？你在跟我开玩笑吧？你在跟我开玩笑吧？马上回来，马上回来。 信不信由你，信不信由你。下次会更好，下次会更好。本性难移，本性难移。有话直说，有话直说。可以保存吗？可以保存吗？别挑剔了，别挑剔了。别指望我，别指望我。 OK། དེ་རིང་སློབ་ཚན་ད་རང་ཚར་སོང་། ཨ་ནི་ཚང་མ་ལ་སྐུ་གཟུགས་ལ་ཐུགས་ཅག་གནང་། ལགས་སོ། རྗེས་མ་ལ་མཇལ་ཡོང་།